ག་རེ། ཁྱེད་རང་ད་དུང་ག་རེ་དགོངས་ཀྱི་ཡོད། ཁྱེད་རང་གསུངས་དང་། ང་ཚོས་སྐུ་ངོ་ཁང་བཟང་ལགས་ཀྱི་མཇལ་དར་དེ་ཚུར་ཞུ་དུས། རྟེན་འབྲེལ་དེ་ཁས་ལེན་པ་རེད་པ། ཁྱེད་རང་ནི་དགྱེས་ཚོར་ལ་ཁེ་བཟང་ཞེ་པོ་ཅིག་རག་པའི་བཟོ་ཞིག་གནང་གི། དགའ་པོ་བྱུང་ང་། དངོས་གནས་གཉིད་ལམ་ཡིན་པའི་བཟོ་ཞིག་འདུག་ང་རང་ཚོའི་ཕྱག་རྟགས་བསྣམས་བྱས་སྐུ་ངོ་བཀའ་བློན་གྱིས་སྲོག་བསྐྱབས་པ་ཐུགས་རྗེ་ལེགས་འབུལ་ཞུ་བར་བཅར་བ་རེད། ཕར་ཞུས་ཚུར་ཞུས། མཐའ་མ་དེ་སློང་ཆང་བཏང་ཡག་ཆགས་ཤག་ཕར་བྱས་ཚུར་བྱས། སློང་ཆང་འདི་འདུག་སེ་བྲིས། བཀྲ་ཤིས་ལགས། བཀའ་བློན་ཁང་བཟང་ལགས་ཀྱིས་ང་ཚོ་དང་གཉེན་ཚན་སྒྲིག་ཡག་དམིགས་ཡུལ་གཞན་དག་རང་མེད་འགྲོ། རེད། དམིགས་ཡུལ་ཡོད་རེད། ཏན་ཏན་ཡོད་རེད། བཀའ་བློན་ཁང་བཟང་གིས་བསམ་བློ་དྲུག་གསུམ་18་བཏང་རྗེས། སོ་སོའི་སྲས་མོའི་སྐུ་ཞབས་ང་ཚོའི་ནང་གི་མནའ་མ་སྟེར་གྱི་ཡིན་གསུངས་པ་རེད། ཚེ་སྐྱིད་ལགས། ལགས། ཁྱེད་རང་གིས་དོ་སྣང་བྱུང་ངས་མེ་ཏོག་གི་གོང་བུ་བསྐྱོན་དུས་འཁྱོག་སེ་འཁྱོག་སེ་གནང་གི་འདུག་ག་ཞབས་བསྐྱོན་ཡོད་མ་རེད་ད། འདི་འདྲའི་དོ་སྣང་མ་བྱུང་། བྱས་ན་ཁ་ཤོར་རེད། རེད་རེད་རེད། ཏན་ཏན་ཁ་ཤོར་རེད། ཨོ། ཁ་ཤོར་རེད་མི་འདུག་ལྟོས་ཨ། ཨོ། ཨམ་ཅོག་ཡ་གཅིག་ཡོད་མ་རེད། སྤྲད་སྐབས་ཅིག་མ་མཐོང་པ་རེད། ཨོ་མ་རེད་མ་རེད་མ་རེད། མིག་རེད། མིག་གིས་གསལ་པོ་མཐོང་གི་ཡོད་མ་རེད། ཚེ་སྐྱིད་ཤག་ཆོ་མེད་པ་ཡང་མ་གསུངས་དང་། ག་རེ་གསུང་དགོས་རེད། བྱས་ན་ཁྱེད་རང་གིས་གསུངས་ན་ག་འདྲ་ཡིན་ན། དྲང་པོ་ཞུས་ན། ང་སྲས་མེ་ཏོག་ལགས་ལ་དགའ་པོ་བྱུང་། པད་མ་ལགས་འདིར་བཞུགས་དུས་མེ་ཏོག་ལགས་ཁོང་ཡང་སེ་འདིར་ཕེབས་ཀྱི་རེད། ཡིན་ནའི་ཁོ་རང་གཉིས་སྐུ་རྩེད་གནང་བ་ཁོ་རང་མ་གཏོགས། འདི་འདྲའི་ངས་དོ་སྣང་ཁྱོན་ནས་མ་བྱུང་། ཚེ་སྐྱིད་ལགས། ཁྱེད་རང་གིས་དོ་སྣང་མ་བྱུང་བས་མ་གཏོགས། ནོར་སྒྲོན་ལ་བསམ་ཚུལ་འདི་སྔ་ས་ནས་ཡོད་རེད། འདི་འདི་ཡིན་དགོས་བྱུང་། ཁོ་རང་པད་མ་ལགས་ཀྱི་ཨ་མ་གྲུང་གྲུང་སོང་ཙང་། འགྲོ་སྟངས་བཟོ་ཡག་དེ་ཀུན་དང་མཐུན་པ་ཞིག་རེད་བ། ད་དེའི་སྐོར་སྐྱོན་བརྗོད་མ་ཞུ་ད། དེ་ལས་གཟིམ་ཁ་ཐད། བཀྲ་ཤིས་སྤྱང་པོ་ཡོད་རེད་སུས་ཟེར་གི་འདུག་ལ། ངས་བལྟས་ན། དེ་འདྲའི་རེ་ཞིག་རེད་ཤག་ཁྱེད་རང་གིས་གཟིགས་ཡོད་མ་རེད། དེ་རིང་སྐུ་ངོ་ཁང་བཟང་མདུན་ལ། ངས་འཐོམ་དགོས་ཡ་བཟོས་པ་ཡིན། མེ་ཏོག་དང་པད་མའི་གཉེན་སྟོན་དེ་འདུག་ཐག་ཆོད། སྐུ་ངོ་ཁང་བཟང་གི་རྒྱབ་རྩ་ཡིན་དུས། ག་རེ་བསམ་པ་དོན་ཐོག་ལ་འཁྱོལ་གི་རེད་ད། ཁྱེད་རང་སྤྱང་པོ་དེ་འདྲའི་ག་འདྲས་ཡིན་ན། ལགས། རྦད་དེ་ཐབས་ཇུས་རྐྱང་རྐྱང་རེད་ཤག་ཨ་ཙི། ག་ལེ་གནང་ད། ཆར་ཤུགས་ཆེ་ལ། གསོལ་མགྲོན་ནང་གི་ཨ་བ་དེ་ག་འདྲས་འདུག་ལ། ཁྱེད་རང་རྒྱུད་ཁྲིད་རྗེས། ཉིན་གང་ང་སྡུག་ཞེ་དྲག་བཏང་གི། བྱས་ན་ཁྱེད་རང་གཟབ་གཟབ་གནང་མ་གཏོགས་བཀྲ་ཤིས་ཁོང་ཚོས་ཤེས་པ་ཡིན་ན་ང་གཉིས་ཀྱི་འཆར་གཞི་དེ་འཁྲུག་གི་རེད་ད། ང་ཡི་དོན་དག་དེ་སེམས་ཁྲལ་འདུག་སྤུ་གུ་ཉིན་རེ་བཞིན་ཆེར་འགྲོ་གི་ཡོད་རེད། རྗེས་ལ་སངས་ཐུབ་ཨ་ཡོང་། ངས་ཁྱེད་རང་ལ་ཨ་བ་མ་ཤོར་ཡ་དང་སྐྱོང་མའི་བྱ་ཡ་གི་བུད་མེད་ཚད་ཡོད། གསོལ་ཇ་མཉམ་པོ་སྔ་དགོང་མཆོད་ད། ཡིན་ནའི་ང་ད་དུང་སེམས་ཁྲལ་འདུག་ཏོག་ཙམ་སྡུག་རིང་གནང་ད། པད་མ་ཆང་ས་བརྒྱབ་ཚར་བ་དང་ངས་ཐབས་ཤེས་བཏང་རྗེས་ཁོང་ལ་ཁྱིམ་གཞིས་སྐྱོང་བཅུག་ཁྱེད་རང་གི་བུས་རྒྱབ་རྩ་གནང་དུས། ང་ཚོ་བཀྲ་ཤིས་ལ་ཞེད་དགོས་ཡ་ཡོད་རེད་པས། ཕག་སྐྱག་གིས་འཆར་འགོད་བྱས་པའི་གཞན་སྐྱོན་གཞན་གྱིས་བཏོན་འཇུག་ཐབས་དེ་ད་ཆ་གཡང་རྩེའི་སྟེང་གི་ཡས་སྒྲོན་དུ་གྱུར་ཅིང་། མ་གཞི་བཀྲ་ཤིས་རྩ་མེད་བཟོ་ཐུབ་མེད་ཀྱང་ཁོ་རང་ལ་ཁེ་ཕན་ཁག་གཉིས་རག་ཡོད་པ་སྟེ། མིག་སྔའི་གནས་ཚུལ་ལ་བལྟས་ན་ཕག་སྐྱག་བདེ་བླག་ངང་བཀའ་བློན་ཁང་གསར་གྱི་ཞབས་ལ་གཏུགས་རྗེས་ཁོ་པ་ལྷ་སའི་དབང་ཤུགས་ནང་ཚུད་རྒྱུར་གོམ་པ་གང་སྤོ་ཐུབ་པ་རེད། ཡུན་རིང་གི་འཆར་གཞི་ལྟར་ན་མེ་ཏོག་ནི་སྤུ་གུ་ཕྱུག་པོ་དེ་ཡིན་པས། པད་མ་མག་པར་སླེབས་པ་དེ་ནི་བཀའ་བློན་ཁང་གསར་གྱི་བློ་དང་འཚམས་པས། དེས་ན་གཟིམ་ཤག་བདེ་ལེགས་སྐྱོང་མཁན་དེ་སུ་ཡིན་ནམ། དེ་ནི་ནོར་སྒྲོན་གྱི་གྲོད་ཁོག་ན་ཡོད་པའི་ཕག་སྐྱག་གི་བུ་ཡིན་པ་གསལ་པོ་རེད། ཚོང་དཔོན་ལགས། གསོལ་མཆོད་དང་། ཚོང་དཔོན་ལགས། ཁྱེད་རང་གིས་སྲས་མོའི་སྐུ་ཞབས་ཁོ་ན་གསན་བྱས་བཞུགས་ན་འབྲས་བུ་ཡོང་གི་རེད་པས་ལགས། རྦད་དེ་དྲང་མོ་བཞུགས་ན་ཐག་ཆོད་ཡ་ཡོང་གི་རེད་པས་ལོ། ང་སེམས་འཚབ་ཀྱི་ཡོད་མ་རེད་བསམ་བྱུང་བས། ཟོག་དེ་གས་ལྷ་སའི་འོག་ན་གཞི་ནས་ནོར་བུ་རེད། ག་རེ་ཟོག་ཟོག་སྲས་མོའི་སྐུ་ཞབས་ཀྱིས་གསན་གྱི་མེད་པ། ངས་བྲེལ་གང་བསྡམས་བཞག་ཡོད་རེད་པས། ཨ་ཕ། ཡང་སུས་རླུང་ལངས་བྱུང་ཨ། མི་འདུག་ང་རླུང་ལངས་མཁན་སུ་ཡོད་རེད། ང་སྐྱིད་ཤང་ཡིན། བུ་མོ། རང་གི་ཨ་ཕ་བསམ་ཚུལ་ཅིག་ཤོད་དང་། ཁྲེལ་པ་ག་དུས་ཐོན་ག་སྐད་ཆ་དྲིས་མཁན་ཡིན་པས། ཡིན། ཡིན་ཡིན། འགྲོ་གི་མེད། ག་རེ། ལྷ་སར་དགའ་ཡ་ག་རེ་འདུག་ ང་ནི་སེམས་ཁོར་ཆགས་མི་འདུག་གྲོ་མོ་རང་ལ་བསྡད་ཀྱི་ཡིན། ཨ་ཕ། ངས་བལ་པོ་ཞིག་ངོ་ཤེས་ཀྱི་ཡོད། ངས་མི་དེ་གྲོང་རྡལ་ཚོང་ཁང་ཞིག་འདུག་པས་ལྟ་རོགས་ཞེས་ལབ་ཡིན། ང་ཚོ་ད་ག་ཚོང་རྒྱབ་ཐུབ་ཡག་ཤོས་རེད། པ་ལགས་དེ་འདྲའི་ག་པར་ཡོང་གི་རེད། མ་ཡོང་པ་ག་པར་སྲིད་རེད། ཡོང་ང་། སྲས་མོའི་སྐུ་ཞབས་ཀྱིས་གསུངས་པ་ད་ག་བྱེད། གྲོ་མོ་བསྡད་ཀྱི་ཡིན། རང་གིས་གྲོང་རྡལ་ཕྱིན་རྗེས་སྲས་མོའི་སྐུ་ཞབས་ཀྱིས་གསུངས་པའི་ཚོང་ཁང་དེ་གཅིག་ལྟ་ག་རྒྱུགས་དང་། རྒྱུགས་ཤིག་ཁྱེད་རང་གཉིས་གསོལ་ཇ་མཆོད་ཤིག་ང་གྲིའི་ཚོང་ཁང་འགྲོ་གི་ཡིན། པ་ལགས། ཨེ་ལེ་མ་བསྡད་དང་། ང་ཁྱེད་རང་བཀའ་མོལ་ཞུ་ཡ་ཡིན། ཨ་རེ། ཞུ་རྗེས་གསུངས་དང་། ལགས་སོ། ང་ལྷ་སར་ལོག་མཁན་ཡིན། ག་རེ། དུས་རིང་ལོས་བསྡད་མཁན་ཡིན་པ། ད་ལོག་ཡོང་མེད། ང་ཚོ་མ་ལབ་བྱས། ད་ལྟ་ལྟར་འབྱོར་པ་དག་རེད། འདི་རིན་པོ་གོང་མའི་བཀའ་རེད། ང་ལམ་སང་ལྷ་སར་ལོག་དགོས། ཨ་ནི་ང་ག་འདྲས་བྱེད་དགོས་རེད། གྲོ་མོ་བསྡད་རྗེས་ཚོང་རྒྱབ་ཉན་མ་རེད་པས་ཨ། སྲས་སྐུ་ཞབས་ནི་ཕེབས་མཁན་རེད། ང་ཚོ་དེར་བསྡད་རྗེས་ཚོང་རྒྱབ་ན་དག་གི་མ་རེད་པས་ཨ། དེར་འགྲུལ་པ་མང་པོ་སོང་ཙང་ཚོང་ཡག་པོ་ཡོད་རེད། ས་ཆ་དེ་ཡོད་རྒྱུ་ག་རེ་འདུག་ང་ལྷ་སར་འགྲོ་གི་ཡིན། ཡ། ད་གིན་རང་གྲོ་མོ་བསྡད་རྗེས་ཚོང་ཁང་ཟིན་པ་ཡིན་ཟེར་འདུག་ཡང་ཡང་འགྱུར་ཚར་རེད་པས། ཐོན་གྱི་ཐོན་གྱི་རེད། ད་ལྟ་ད་ལྟ་རེད། ཨ་ཙི། ཨ་ཕ། ལམ་སང་མི་ལན་སྐྱེལ་ག་གཏོང་དང་། ང་ཚོ་རྡོ་ཆས་རྒྱབ་རྗེས་ལྷ་སར་ཐོན་རྩིས་བྱས་འདུག་ཡ། བུ་མོ། ད་རང་གི་སྐད་ཆ་ག་གེ་ཆ་བཞག་དགོས་རེད་ཨ། ཨ་ཕ། སྐུ་མཁྱེན། ངའི་ཁ་ལ་ཅིག་ཉོན་དང་གོ། ང་ཚོ་ལྷ་སར་འགྲོ་འདུག་ད་ཡིན་ན་བུ་མོ་རང་གིས་ང་བྱེད་སྟངས་མ་ཤེས་པ་བཟོ་གི།